ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཟླ་གཅིག་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ཕྱི་ཟླ་12ནང་གི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་ཁུལ་དང་གནས་མཆོག་རྡོ་རྗེ་གདན་གྱི་མཛད་འཕྲིན་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཌོ་ནལ་ཊུ་སྐ་མཆོག་སླར་ཡང་པོ་ལན་གྱི་སྲིད་བློན་དུ་འདེམས་ཐོན་བྱུང་བར་འཚམས་འདྲི་མཛད་པའི་སྐོར། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་སྩལ་བའི་སྐོར་དང་། རྒྱལ་ས་ལྡི་ལིར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གིས་གོ་རྟོགས་ལས་འགུལ་སྤེལ་བའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐོར། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་སྦེལ་ཇམ་དང་ཕ་རན་སིར་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། ཡུ་རོབ་གྲོས་ཚོགས་སུ་རྒྱ་ནག་གཞུང་གིས་བོད་ནང་གི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་བརྒྱུད་བོད་ཀྱི་རིག་གཞུང་བཙན་བསྒྱུར་གཏོང་བཞིན་པར་སྐྱོན་བརྗོད་ཀྱི་གྲོས་ཆོད་བཞག་པའི་སྐོར། སུའེ་ཏེན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་བོད་དོན་ལ་རྒྱབ་སྐྱོར་གྲོས་འཆར་ཁག་གསུམ་བཏོན་པའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་ཀུན་བཟང་ཡིན། ལས་རིམ་རྒྱས་ལ་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་12པའི་ཚེས་9ཉིན་བཞུགས་སྒར་རྡ་ས་ནས་ཆིབས་ཐོན་གྱིས་རྒྱ་གར་བྱང་ཤར་སྒང་ཏོག་དང་ས་ལུ་ག་ར། དེ་ནས་རྡོ་རྗེ་གདན་དུ་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབྲས་ལྗོངས་མངའ་སྡེ་གཞུང་ནས་གསོལ་འདེབས་ཞུས་པ་བཞིན། མགོན་པོ་གང་ཉིད་ནས་ཕྱི་ཚེས་14ཉིན་སྒང་ཏོག་དཔལ་འབྱོར་རྩེད་ཐང་དུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་37མའི་གསུང་ཆོས་བཀའ་དྲིན་སྩལ་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ཕན་ཚུན་ལྟ་གྲུབ་མ་འདྲ་ཡོད་ཀྱང་། ཀུན་ལ་ཕན་སེམས་དང་སེམས་པ་བཟང་པོ་བྱེད་དགོས་པའི་བསླབ་པ་གཅིག་མཚུངས་ཡིན་པར་སོང་། ཆོས་ལུགས་མི་འདྲ་བའི་རྒྱུ་མཚན་དུ་བྱས་ནས་ཕན་ཚུན་འཐེན་འཁྱེར་མ་བྱས་པར། ཆོས་ལུགས་ནང་ཁུལ་ཐུགས་མཐུན་ཁྲིམས་གཙང་དགོས་གལ་སྐོར་བཀའ་སློབ་ཕེབས་ཡོད་པ་རེད། མི་རྒྱ་གར་འཕགས་པའི་ཡུལ་དེ་ཅིག་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་ཡོད་བསྡད་པ་ཅིག་གི་ལུང་པ་ཅིག་རེད་ཤག་ཅིག་གི་རྒྱ་གར་ནང་ལ་ཁ་ཆེ་དང་ཨེ་ནི་ཧིན་དུ་དང་ཅིག་ཇུའུ་དང་དེ་འདྲས་ཀྱི་ཡང་ཅིག་ཆོས་ལུགས་འདྲ་མི་འདྲ་ཡོད་བསྡད་པ་དེ་འདྲས་མང་པོ་ཞིག་ཡོད་རེད། ད་ཚང་མ་མཐུན་པོ་འདུག་ག་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཆོས་ལུགས་ཧ་ལམ་ད་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་རྒྱ་གར་ལ་ཡོད་བསྡད་པ་བཟོ་འདྲ་ཅིག་རེད། རེད་དེ་ཡིན་ནའི་ཚང་མ་ལོག་མཐུན་པོ་དང་སོ་སོ་ཆོས་ལུགས་ལྟ་གྲུབ་ཀྱི་ཐོག་ནས་འདྲ་མི་འདྲ་ཡོད་རེད། དེ་ཡིན་ནའི་ཆོས་ལུགས་ཚང་མ་ལོག་གི་ཐོག་ནས་སེམས་བཟང་པོ་བྱེད་དགོས་ཡ་དེ་ཆོས་ལུགས་ཚང་མའི་ཐོག་ནས་བསླབ་བྱ་ཡོད་པ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོག་གི་ཅིག་གི་སེམས་པ་བཟང་པོ་བྱས་སྡོད་ཡ་དང་ཨེ་ནི་ཆོས་ལུགས་ཚང་མ་ལོག་ལ་ཡ་གུས་ཞབས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོ་ཚང་མ་ལོག་ཆོས་ལུགས་མི་འདྲ་བ་ཡོད་པ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་འཐེན་འཁྱེར་བྱེད་ཡ་རུ་དེ་འདྲ་མེད་པ་ཚང་མ་ལོག་ཕ་གི་ཐུགས་མཐུན་ཁྲིམས་གཙང་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་ང་རའི་ངོས་ནས་ཆ་བཞག་ན་བཅོམ་ལྡན་འདས་ཀྱི་དགེ་སློང་ཨེ་ནི་ཕམ་ལྷག་17གྱིས་མ་གོས་པ་དེ་འདྲའི་ཅིག་གི་ད་དགེ་སློང་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ངས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་བསྡད་ཀྱི་ཡོད། ཆོས་ལུགས་ཚང་མ་ལོག་ལྟ་གྲུབ་ཀྱི་ཐོག་ལ་མི་འདྲ་བ་ཡོད་རེད་དེ། ཡིན་ནའི་ཅིག་གི་སེམས་པ་བཟང་པོ་བྱེད་དགོས་ཡ་དང་དྲང་པོ་བྱེད་དགོས་ཡ་དེ་ཆོས་ལུགས་ཚང་མས་གསུང་གི་འདུག་བ། ངས་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་ཀྱི་ཡོད། གཞན་ཡང་གསུང་ཆོས་ཐོག་འབྲས་ལྗོངས་མངའ་སྡེ་གཞུང་དང་འབྲས་ལྗོངས་ས་ཁུལ་དུ་གནས་སྡོད་བོད་རིགས་བཅས་སོ་སོ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་མངའ་སྡེའི་གཞུང་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་བཞུགས་གནས་ཚོགས་ཁང་ས་མན་བྷ་ཝན་དུ་དགོང་ཚིགས་ལྗགས་སྨིན་འདེགས་འབུལ་ཞུས་ཡོད་པ་རེད། ཕྱི་ཚེས་14ཉིན་ནུབ་བེང་གཱལ་མངའ་སྡེའི་ས་ལུ་ག་རར་ཡོད་པའི་གསང་ཆེན་དཔལ་ལྡན་སྲད་རྒྱུད་གྲྭ་ཚང་དུ་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྟོན་པ་བཅོམ་ལྡན་འདས་ཀྱིས་རིགས་མི་གཙོ་རུས་མི་གཙོ་སྒྲུབ་པ་གཙོ་བོ་ཞེས་གསུངས་ཡོད་པ་ལྟར་རིགས་རུས་ཀྱི་དབྱེ་བ་འབྱེད་རྒྱུ་མེད་སྐོར་བཀའ་སྩལ་བ་དང་སྦྲགས། མང་ཚོགས་ནས་མགོན་པོ་གང་ཉིད་མཆོག་ལ་དགའ་དད་ཇི་ཙམ་ཡོད་པ་དེ་བཞིན་དེ་ཚོད་ཀྱིས་སེམས་པ་བཟང་པོ་བྱེད་དགོས་པའི་བཀའ་སློབ་སྩལ་ཡོད་པ་རེད། ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཤར་སྒང་ཏོག་དང་ས་ལུ་ག་ར་ནང་གི་མཛད་འཕྲིན་ཁག་རེ་ཞིག་ལེགས་པར་གྲུབ་སྟེ། ཕྱི་ཚེས་15ཉིན་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་ཡོད་པ་དང་། ཕྱི་ཚེས་30ཉིན་དཔལ་ལྡན་དགའ་ལྡན་ཕོ་བྲང་དང་། རྒྱལ་སྤྱིའི་ནང་པའི་མཐུན་ཚོགས་སིང་ག་པུར་བོད་ཀྱི་རིག་གཞུང་ཚོགས་པ་བཅས་ཐུན་མོང་གིས་གོ་སྒྲིག་ཞུས་པའི་རྒྱལ་སྤྱིའི་ནང་པའི་དགེ་འདུན་པའི་ཚོགས་ཆེན་གྱི་ དབུ་འབྱེད་མཛད་སྒོར་དབུ་བཞུགས་མཛད་ཡོད་པ་རེད། ལྷག་པར་དུ་ཕྱི་ཚེས་29ནས་31བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཆོས་དབྱིངས་བསྟོད་པའི་ཆོས་འབྲེལ་དང་རྗེ་བཙུན་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་བསྐྱངས་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ནས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་བཞེས་མཛད་བཞིན་ཡོད་པ་ལྟར། རྒྱ་ཆེའི་མང་ཚོགས་ནས་ཀྱང་ཉིན་རེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་སྒོམ་དགོས་པའི་ལམ་སྟོན་བཀའ་སློབ་ཕེབས་པ་དང་སྦྲགས། ནམ་མཁའ་མ་ཟད་ཀྱི་བར་དུ་གཞན་དོན་སྒྲུབ་དགོས་པའི་གཞེན་སྐུལ་མཛད་ཡོད་པ་རེད། ཉིན་གསུམ་གྱི་ཆོས་འབྲེལ་ལེགས་པར་གྲུབ་པ་བསྟུན། ཕྱི་ལོ་2024ཟླ་བ་དང་པོའི་ཚེས་1ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་ཝཱ་ར་ཎ་སི་སློབ་ཟུར་ཚོགས་པ། སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་དང་དཔལ་ཞྭ་ལུ་དགོན་པ། ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་དགེ་རྩ་དང་དགེ་ལྡན་སྤྱི་ལས་ཁང་བཅས་ཚོགས་པ་ཁག་གསུམ་ཐུན་མོང་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ནས་མུ་མཐུད་ལོ་ངོ་བརྒྱ་ཕྲག་གི་རིང་བསྟན་འགྲོའི་དོན་དུ་སྐུ་ཚེ་ཡུན་རིང་བརྟན་རྒྱུའི་བཀའ་བཟང་ཕེབས་ཡོད་ལ། ཕྱི་ལུགས་ལོ་གསར་ལ་འཚམས་འདྲི་མཛད་པ་དང་སྦྲགས། ལོ་གསར་པ་འདིའི་ནང་མང་ཚོགས་ནས་བསམ་བློ་གསར་པ་ཞིག་གི་ཐོག་ནས་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་ཏེ་གཅིག་ཕན་གཅིག་གྲོགས་བྱེད་དགོས་པའི་ལམ་སྟོན་བཀའ་སློབ་ཕེབས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཌོ་ནལ་ཊུ་སྐ་མཆོག་ལ་སླར་ཡང་པོ་ལན་གྱི་སྲིད་བློན་དུ་འདེམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པོ་ལན་རྒྱལ་ཁབ་ནས་འབད་པ་ཆེན་པོས་མང་གཙོའི་རིན་ཐང་གོང་འཕེལ་བཏང་ཡོད་ཅེས་དང་། མགོན་པོ་གང་ཉིད་མཆོག་ཡུལ་དེའི་ནང་ལན་མང་ཆིབས་བསྒྱུར་གྱིས་དབུ་ཁྲིད་རྣམ་པ་ལྷན་རྒྱས་དང་མཇལ་འཕྲད་བྱུང་བའི་སྐོར་ཐུགས་དྲན་གསོ་མཛད་ཞིང་། པོ་ལན་རྒྱལ་ཁབ་ལ་གོ་ལའི་བདེ་འཇགས་དང་འཛམ་གླིང་ཞི་བདེ་བསྐྲུན་རྒྱུའི་ནུས་པ་ལྡན་ཡོད་པ་དང་། སྐུ་ཞབས་ཁོང་གིས་ཡུ་རོབ་ལྷན་ཚོགས་ཀྱི་ཚོགས་གཙོ་གནང་བའི་ཉམས་མྱོང་དེའི་བརྒྱུད་འཛམ་གླིང་སྟེང་དྲག་སྤྱོད་དང་གོ་མཚོན་མེད་པའི་ཁོར་ཡུག་བཟང་པོ་ཞིག་བསྐྲུན་ཐུབ་པའི་ཡིད་ཆེས་ཡོད་པ་འཁོད་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་མི་ལོ་75འཁོར་བའི་དུས་ཚིགས་དང་བསྟུན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་མཛད་དེ། འཚེ་བ་མེད་པ་དང་བྱམས་བརྩེའི་ཐོག་ནས་དཀའ་རྙོག་སེལ་ཐབས་དགོས་གལ་སྐོར་བཀའ་སྩལ་འདུག། གསུང་འཕྲིན་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་འདི་བཞིན་གོ་ལ་འདིའི་ལོ་རྒྱུས་ཀྱི་མཚམས་ཐིག་གལ་ཆེན་ཡིན་པར། འཛམ་གླིང་ལ་ཕྱོགས་གང་སར་བཞུགས་པའི་མི་མང་གིས་འགྲོ་བ་མིའི་ཐོབ་ཐང་གི་གཞི་རྩའི་རིན་ཐང་རྣམས་ཤེས་རྟོགས་ཡོང་བའི་ཐུགས་རེ་མཛད་པ་དང་སྦྲགས། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་ཏེ། རྒྱལ་སྤྱིའི་ཐོག་ནས་གོ་ལའི་ཁག་སེལ་བར་ལས་འགུལ་སྤེལ་དགོས་པའི་ལམ་སྟོན་མཛད་འདུག། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོར་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ནས་ཀྱང་བསྒྲགས་གཏམ་ཞིག་སྤེལ་ཡོད་པ་དང་། བསྒྲགས་གཏམ་དེའི་ནང་རྒྱ་ནག་གཞུང་གིས་བོད་མིའི་གཞི་རྩའི་ཐོབ་ཐང་ལ་བསམ་བཞིན་དུ་འཆར་གཞི་ལྡན་པའི་སྒོ་ནས་རྡོག་རོལ་གཏོང་ཞིང་། བོད་མིའི་རྩོམ་པ་པོ་དང་ཁོར་ཡུག་སྲུང་སྐྱོབ་པ། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་བཅས་ཉེས་མེད་ཉེས་འགེལ་གྱིས་འཛིན་བཟུང་བཀག་སྐྱིལ་བྱས་པ་དང་། བོད་ནང་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་གི་བརྒྱུད་བོད་མི་རིགས་རྩ་མེད་གཏོང་ཐབས། ལོ་ཆུང་ཕྲུ་གུ་ཚུད་པའི་བོད་མི་རྣམས་ཀྱི་རིགས་རྫས་དཔེ་མཚོན་བསྡུ་ལེན་བྱས་པ་མ་ཟད། རྒྱ་ནག་གཞུང་གིས་རྒྱལ་མཚམས་ལས་བརྒལ་བའི་གཉའ་གནོན་སོགས་ཀྱི་སྐོར་གསལ་སྟོན་དང་སྦྲགས། ཕྱི་དྲིལ་ལས་ཁུངས་ནས་རྒྱལ་སྤྱིའི་ཚོགས་སྡེ་ཁག་དང་སྲིད་གཞུང་ཁག་ལ་རྒྱ་ནག་གཞུང་ནས་ཁྲིམས་འགལ་གྱི་སྒྲིག་གཞི་ལག་བསྟར་དང་། ཉིན་ལྟར་བོད་མི་ཚོར་ཡ་ང་སྙིང་རྗེ་མེད་པའི་སྡུག་སྦྱོང་མནར་གཅོད་ཀྱིས་བོད་མི་རིགས་ཀྱི་ངོ་བོ་རྩ་བརླག་གཏོང་བའི་སྲིད་བྱུས་འདི་དག་རྒྱ་ནག་གཞུང་ནས་འགན་འཁུར་ལེན་དུ་འཇུག་དགོས་པའི་རེ་སྐུལ་ཞུས་ཡོད་པ་རེད། སྤྱིར་འདི་ལོའི་ཕྱི་ཟླ་12པའི་ཚེས་10ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་མི་ལོ་75འཁོར་གྱི་ཡོད་པ་རེད། ཟླ་བ་12པའི་ཚེས་5ཉིན་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དང་འཕགས་བོད་འབྲེལ་མཐུད་ལས་ཁུངས་གཉིས་གཞུང་འབྲེལ་གྱི་གོ་སྒྲིག་འོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གི་གོ་རྟོགས་ལས་འགུལ་མཛད་སྒོ་ཞིག་ཚོགས་ཡོད་པ་རེད། དེ་ཡང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་སྐོར་ཞུ་གཏུག་དང་གོ་རྟོགས་ལས་འགུལ་སྤེལ་བའི་མཛད་སྒོ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་མཆོག། རྒྱ་གར་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་སུ་ཇིད་ཀུ་མར་མཆོག་སོགས་གྲོས་ཚོགས་གོང་འོག་གི་འཐུས་མི་ཁག་ཅིག་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་རྒྱལ་ཡོངས་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁེར་མི་ལགས། བོད་མི་མང་སྤྱི་འཐུས་ཁག་ཅིག་བཅས་ལྷན་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་དང་། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་ནི་གནམ་ལ་ཉི་མ་དང་ཟླ་བ། ས་ལ་རྒྱལ་དབང་པཎ་ཆེན་ཞེས་ཡོངས་གྲགས་ཀྱི་བོད་བརྒྱུད་ནང་བསྟན་གྱི་བླ་སྲོག་ལྟ་བུར་ངོས་འཛིན་ཞུ་བཞིན་ཡོད་ལ། རྒྱལ་བ་པཎ་ཆེན་རྣམ་གཉིས་ནས་བོད་མིའི་སྤྱི་ཚོགས་བདེ་དོན་དང་ཆབ་དཔལ་རིག་གསུམ་གྱི་ཐོག་མཛད་འཕྲིན་རླབས་ཆེ་བསྐྱངས་ཡོད་ཅེས་དང་། རྒྱ་ནག་གཞུང་ནས་སྐབས་དེར་ དགུང་གྲངས་6་ལ་སོན་པའི་པཎ་ཆེན་སྐུ་གོང་མའི་ཡང་སྲིད་ཆུང་སྲིད་རིན་པོ་ཆེ་མཆོག་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་བར་སྐྱོན་བརྗོད་དང་སྦྲགས། རྒྱ་གར་གཞུང་ནས་པཎ་ཆེན་སྐུ་ཕྲེང་11་པ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ནན་སྐུལ་གནང་ཡོད་པ་རེད། སྤྱིར་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་སྤྱི་ལོ་1989་ལོའི་ཟླ་བ་4་པའི་ཚེས་25་ཉིན་སྐུ་འཁྲུངས་ཤིང་། སྤྱི་ལོ་1995་ལོའི་ཟླ་བ་5་པའི་ཚེས་14་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད་པ་དང་། ངོས་འཛིན་མཛད་ནས་ཉིན་གྲངས་3་ལས་མ་སོང་བར་རྒྱ་ནག་གཞུང་ནས་དགུང་གྲངས་6་ལ་ཕེབས་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་ཡབ་ཡུམ་སྐུ་འཁོར་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་ད་ཆ་མི་ལོ་28་ལྷག་འགྲོ་བཞིན་ཡོད་པ་དང་། སྐབས་དེར་ཆུང་སྲིད་རིན་པོ་ཆེ་མཆོག་རྒྱལ་སྤྱིའི་ནང་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་དེ་ཆགས་ཡོད་པ་རེད། སྤྱི་ཟླ་12་པའི་ཚེས་10་ཉིན་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་གུས་ཞུ་མཁན་སོགས་ཚང་མས་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད། དེ་ཡང་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྲུང་བརྩི་ཞུས་པའི་གཞུང་འབྲེལ་མཛད་སྒོའི་ཐོག་རྒྱ་ནག་གཞུང་ནས་ཟླ་བ་སྔོན་མའི་ནང་དུས་རབས་གསར་པའི་ཏང་གི་བོད་སྐྱོང་སྲིད་བྱུས་ཟེར་བའི་རྒྱབ་ཤ་དཀར་པོའི་ཡིག་ཆ་ཁྱབ་བསྒྲགས་བྱས་པ་དེ་ནི། ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་ཚུགས་དང་། རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་ཁྱབ་གདལ། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན། བསམ་བློའི་དཔལ་ཡོན་འཛུགས་སྐྲུན་སོགས་བོད་མི་རིགས་རྩ་མེད་གཏོང་རྒྱུ་དེ་ཡིན་པ། གནད་དོན་རེ་རེ་བཞིན་དུ་གསལ་སྟོན་དང་སྦྲགས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། དེ་བཞིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་དུ་ཡང་། རྒྱ་ནག་གཞུང་ནས་སྤྱི་ལོ་1992་ལོ་ནས་ད་བར་བོད་ཀྱི་གནད་དོན་གཅིག་པུའི་ཐོག་རྒྱབ་ཤ་དཀར་པོའི་ཡིག་ཆ་གྲངས་16་བཏོན་ཟིན་ཡོད་སྐོར་གསུངས་ཏེ། རྒྱབ་ཤ་དཀར་པོ་ཟེར་བ་དེ་ནི་མེད་པ་ཡོད་པ་སྒྲུབ་པ་དང་མིན་པ་ཡིན་པ་སྒྲུབ་ཐབས་བྱས་ཤིང་། དོན་དངོས་ཐོག་མུན་ནག་གི་སྲིད་བྱུས་དེ་དག་རྒྱབ་ཤ་དཀར་པོའི་ངོ་བོའི་ཐོག་ནས་དཀར་པོར་བསྒྱུར་ཐབས་བྱེད་ཀྱི་ཡོད་པ་གསུངས་ཡོད་པ་རེད། དེ་མཚུངས་ཀྱི་རྒྱ་གར་ནང་གི་བཙན་བྱོལ་བོད་མི་འདུས་སྡོད་ས་གནས་ཁག་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་མི་མང་ཚོགས་ནས་ཕྱི་ནང་གི་གནད་ཡོད་མི་སྣ་གདན་ཞུའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་34་འཁོར་བའི་དུས་དྲན་རྣམ་པ་འདྲ་མིན་དང་གཞི་རྒྱ་ཆེ་ཆུང་སྣ་ཚོགས་ཀྱི་སྒོ་ནས་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། སྤྱི་ཟླ་12་ཟླ་དཀྱིལ་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཡུ་རོབ་རྒྱལ་ཁབ་སྦེལ་ཇམ་དང་ཕ་རན་སིར་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། སྐབས་དེར་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་སི་ཏུ་ཕྱི་དྲིལ་བཀའ་བློན་མཆོག་གིས་སྦེལ་ཇམ་གྲོས་ཚོགས་ཀྱི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་ལྕམ་སྐུ་ཨལ་སི་ཝན་ཧུབ་ལགས་དང་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་བོད་མི་རྣམས་ཀྱི་རེ་བའི་སྐོར་གསུངས་འདུག་གཞན་ཡང་ཕྱི་དྲིལ་བཀའ་བློན་མཆོག་གིས་སྦེལ་ཇམ་གཞུང་འབྲེལ་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་མངོན་འདོད་དང་རྒྱབ་འགལ་གྱི་སྲིད་བྱུས་ལག་བསྟར་བྱས་པ་འདི་དག་ཐེར་འདོན་གནང་རྒྱུ་ཡིན་སྐོར་གསུངས་ཤིང་། སྦེལ་ཇམ་གཞུང་ནས་ཡུ་རོབ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་ཡོང་སླད་ཐུགས་ཁུར་བཞེས་གནང་ཡོང་བའི་རེ་སྐུལ་ཞུས་འདུག་ཡང་ཕ་རན་སིའི་རྒྱལ་ས་པེ་རི་སི་ཕྱི་དྲིལ་བཀའ་བློན་མཆོག་གིས་ཕ་རན་སིའི་གྲོས་ཚོགས་གོང་མའི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་ཇེ་ཀུ་ལིན་ཨུས་ཏྲ་བྷྲི་ནོ་ལགས་ཀྱིས་གཙོས་པའི་གྲོས་ཚོགས་འཐུས་མི་ཁག་ཅིག་མཇལ་འཕྲད་དང་། ཁུལ་དེར་རྟེན་གཞི་བྱས་པའི་ཐའེ་ཝན་གཞུང་ཚབ་ཆེན་མོ་ཕྲན་ཁོས་ཝུ་ལགས་དང་མཇལ་འཕྲད་སོགས་གནང་ཡོད་པ་རེད། ཕྱི་ཟླ་12་ཚེས་14་ཉིན་ཡུ་རོབ་གྲོས་ཚོགས་རྒྱ་ནག་གཞུང་གིས་བོད་ནང་གི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་བརྒྱུད་བོད་ཀྱི་རིག་གཞུང་བཙན་བསྒྱུར་གཏོང་བཞིན་པར་སྐྱོན་བརྗོད་ཀྱི་གྲོས་ཆོད་བཞག་ཡོད་པ་རེད། བོད་དོན་ལ་རྒྱབ་སྐྱོར་གྱི་གྲོས་ཆོད་དེ་ལ་ཡུ་རོབ་གྲོས་ཚོགས་འཐུས་མི་གྲངས་477་ནས་རྒྱབ་སྐྱོར་དང་། གྲོས་ཚོགས་འཐུས་མི་གྲངས་14་ནས་དགག་བྱ། གྲོས་ཚོགས་འཐུས་མི་གྲངས་45་མཉམ་ཞུགས་གནང་མེད་པ་བཅས་མང་མོས་ཀྱི་ཚད་མཐོའི་རྒྱབ་སྐྱོར་འོག་ནས་གྲོས་ཆོད་གཏན་འབེབས་གནང་བ་ཞིག་རེད་འདུག་གྲོས་ཆོད་དེའི་བརྒྱུད་རྒྱ་ནག་གཞུང་ནས་གཏན་འཇགས་སློབ་གྲྭ་ཁག་འཕྲལ་དུ་ཕྱིར་བསྡུ་དགོས་པའི་ནན་སྐུལ་དང་། ཡུ་རོབ་གྲོས་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་ནས་བོད་ནང་གི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་དང་འབྲེལ་ཡོད་རྒྱ་ནག་གཞུང་གི་དཔོན་རིགས་ཚོར་སྲིད་དོན་བཀའ་བཅད་གཏང་དགོས་པའི་ཞབས་སྐུལ་གནང་འདུག་ཡུ་རོབ་གྲོས་ཚོགས་སུ་བོད་དོན་ལ་རྒྱབ་སྐྱོར་གྱི་གྲོས་གཞི་དེ་བཞིན་འདི་ལོའི་ཕྱི་ཟླ་3་པའི་ནང་བཞུགས་སྒར་དུ་ཆེད་ཕེབས་གནང་བའི་ཡུ་རོབ་གྲོས་ཚོགས་འཐུས་མི་ལྕམ་སྐུ་ སེ་ལི་མ་ཡིན་པུ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་ཡིན་པ་རེད། སུའེ་ཏེན་གྲོས་ཚོགས་སུ་སུའེ་ཏེན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་བོད་དོན་ལ་རྒྱབ་སྐྱོར་གྱི་གྲོས་འཆར་ཁག་གསུམ་བཏོན་གནང་ཡོད་པ་རེད། གྲོས་འཆར་གསུམ་པོ་དེ་དག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནད་དོན་དང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ། བོད་རྒྱ་གྲོས་མོལ་བསྐྱར་གསོ་བཅས་ཀྱི་གནད་དོན་འབྲེལ་སུའེ་ཏེན་གཞུང་ངོས་ནས་རྒྱ་ནག་གཞུང་དང་ལྷན་དུ་གླེང་སློང་གནང་རྒྱུ། དེ་བཞིན་སུའེ་ཏེན་གཞུང་ངོས་ནས་ཡུ་རོབ་མཐུན་ཚོགས་ནས་ཡུ་རོབ་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་ཡོང་སླད་སྐུལ་འདེད་གཏང་རྒྱུ་བཅས་ཡིན་པ་རེད་འདུག། མཚམས་འདི་ནས་ཟླ་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཟླ་བ་རྗེས་མར་མཇལ་ཡོང་།